ཕ་ཡུལ་སྙེ་མོ། སྙེ་མོ་ནས་རེད། སྙེ་མོ་ཕུན་སུམ་ཤག་ཨོ་ལགས་སོ་ལགས་སོ་རྒན། ནི་ཤིང་འདི་ཚོ་གི་ཡི་གེ་གི་ཡིག་གཟུགས་དེ་ལ་ཡང་དམིགས་བསལ་གི་གསུང་ཡ་ཨེ་ཡོད་ལ། ད་དམིགས་བསལ་གི་ང་ཚོས་པར་བརྐོས་པ་དང་པར་བྲིས་ཡི་གེ་བྲིས་པ་དེ་ཚོ་གང་ག་ད་དེ་འགྲེམས་སྤེལ་ཞུས་པ་ནང་བཞིན་སྙེ་བྲིས་ཟེར་ཁོ་ར། དམིགས་བསལ་ཅིག་ཡོད་རེད། སྙེ་བྲིས་དེ་གཙོ་བོ་དེ་ད་ཐོན་མི་སམ་བྷོ་ཊ་གི་ཕྱག་རྒྱུན་རེད་ཟེར་ནས་དེ་འདྲ་ཅིག་ཟེར་གི་འདུག་དེ་འདྲ་ཟེར་ཡ་ཨེ་རེད། རེད་རེད་རེད། དེ་ཕྱག་རྒྱུན་ནས་ལག་འཛིན་ནས་ཨ་ནི་སོ་སོའི་གཅིག་གིས་གཅིག་གི་རྒྱུན་འཛིན་པ་གཅིག་གིས་གཅིག་གི་རྩིས་ལེན་རྩིས་སྤྲོད་བྱས་ནས་གཅིག་གིས་གཅིག་ལག་བསྟར་བྱས་ནས་རྒྱུན་སྤེལ་བྱུང་ཡོད་དེ་འདྲ་རེད། ཨོ་ལགས་སོ་ལགས་སོ་རྒན་བཀའ་དྲིན་ཆེ་རེད། ལགས་སོ་རྒན། ལགས་སོ་བཀའ་དྲིན་ཆེ་རེད། ཡོ། ལགས་སོ་རྒན། ནི། དེ་རིང་བྱས་ཏེ་ཡང་དེ་སྙེ་མོ་གསེར་བྲིས་ཀྱི་གོ་སྐབས་འདི་དང་བསྟུན་ནས་རྒན་ཁྱེད་སར་ང་རང་བོད་ཀྱི་ཡིག་གཟུགས་དེ་ཚོ་གི་ཐད་ལ་གསུང་བཤད་མདོར་བསྡུས་ཅིག་གནང་རོགས་ཟེར་དེ་ཞུ་བ་ཡིན་ལ། ལགས་སོ་ལགས་སོ། སྤྱིར་ད་ང་ཚོ་བོད་ཀྱི་ཡིག་གཟུགས་དེ་ད་ཅིག་སྔར་ད་ཅིག་ཐོན་མི་སམ་བྷོ་ཊ་ནས་བྱས་མར་བརྒྱུད་ནས་ད་ལྟ་བར་དུ་ལ་ཐུག་གི་བར་དུ་སྔོན་ལ་ཡིག་གཟུགས་ཀྱི་བསྟན་པ་དེ་དར། དེ་ནས་བོད་ཀྱི་ཆབ་དཔལ་རིག་གསུམ་དེ་འཕེལ་རྒྱས་ཡོང་བའི་རྣམ་པ་ཅིག་ཡོད་རེད། རྒྱལ་པོ་སྲོང་བཙན་སྒང་ཡིན་ན་རེད། རྒྱལ་པོ་ཁྲི་སྲོང་སྒང་ཡིན་ན་རེད། དེ་བཞིན་དུ་ཕྱིས་སུ་ད་ང་ཚོ་ཁྱུང་པོ་གཡུ་ཁྲིའི་སྐབས་སུ་བྱུང་བ་ཡིན་ན་ནས་དེ་ནས་ཅིག་རྗེ་རིན་པོ་ཆེའི་དུས་སྐབས་ཡིན་ན་རེད། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོའི་དུས་སྐབས་ཡིན་ན་རེད། དེ་འདྲ་ལ་སོགས་པ་དེ་སྔོན་ལ་ཡིག་གཟུགས་ཀྱི་བསྟན་པ་དེ་དར་ནས་དེའི་རྗེས་སུ་ཨ་ནི་བོད་ཀྱི་ཆབ་དཔལ་རིག་གསུམ་དར་བ་དེ། མདོར་བསྡུས་ནས་བཤད་ན་ཡིག་གཟུགས་ཀྱི་བསྟན་པ་དེ་ཆབ་དཔལ་རིག་གསུམ་གྱི་སྐྱ་རེངས་ལྟ་བུ་ཅིག་ལ་ཡ་ངས་བརྩི་གི་ཡོད། ད་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ལ་དེ་འདྲ་རེད་བཞག་འདུག་ད་ད་ལྟའི་ངོས་ནས་ཆ་བཞག་ན་ཡིག་གཟུགས་ཀྱི་བསྟན་པ་དེ་ཧ་ཅང་གི་ད་ཅིག་རྒན་དར་གཞོན་གསུམ་ཚང་མས་ཀྱི་དོ་སྣང་བྱས་འཕེལ་རྒྱས་ཡོང་བའི་སྐབས་སུ་ལ་ང་ཚོ་ངོས་ནས་ཅིག་མི་ཚེ་གཅིག་ཡིག་གཟུགས་ཀྱི་སྒྱུ་རྩལ་ལ་ཡ་ཅིག་སྦྱངས་པ་བྱས་པ་དང་ལས་ཀ་བྱས་པའི་གི་བྱེད་མཁན་མི་གཅིག་གི་ངོས་ནས་བཤད་ན་ཧ་ཅང་གི་དགའ་པོ་འདུག་དེ་བཞིན་དུ་ད་དུང་མ་འོངས་པའི་ལོ་ཟླའི་ནང་ལོགས་ལ་བོད་ཀྱི་ཡིག་གཟུགས་ཙམ་མ་ཡིན་པ་སྐད་དང་ཡི་གེ་གཉིས་ཀྱི་བསྟན་པ་དེ་དུས་ནམ་ཡང་ཨ་ནི་ཅིག་ཇེ་ཡག་ཇེ་དར་ཡོང་བའི་བཀྲ་ཤིས་སྨོན་འདུན་སྙིང་དབུས་ནས་ཞུ་གི་ཡིན། ལགས་སོ་རྒན་ལགས་སོ་བཀའ་དྲིན་ཆེ་རེད། ཨ་ནི་རྒན་ཁོང་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོ་གི་སྐད་དང་ཡི་གེ་འདི་གི་བསྟན་པ་དང་སྔར་ལས་ཀྱང་དར་བའི་གི་བཀྲ་ཤིས་སྨོན་འདུན་ཞུ། ལགས་སོ་རྒན་བཀའ་དྲིན་ཆེ་རེད། ཐུགས་རྗེ་ཆེ་རྒན། ཁམས་བཟང་ལགས། ཁམས་བཟང་ཁམས་བཟང་། ལགས་སོ་རྒན། དེ་རིང་ང་ཚོ་འདི་ན་ལ་ད་ཡིག་གཟུགས་ཡང་མང་པོ་ཅིག་མཇལ་ཡ་འདུག་དེ་ཚོགས་པ་འདི་འདྲ་པོ་ཅིག་ན་སྙེ་མོ་གསེར་བྲིས་ཀྱི་དེ་ནས་ཡིག་གཟུགས་ཀྱི་བཤམས་སྟོན་ཚང་མ་དེ་འདྲ་བྱས་འདུག་ལ། དེ་རིང་རྒན་ཁྱེད་དམིགས་བསལ་གྱི་ཚོར་སྣང་ག་འདྲ་ཅིག་བྱུང་ལགས། ད་སྤྱིར་བཏང་ང་རང་ལ་ཡིན་ན་ཡིག་གཟུགས་དང་འདི་ཚོ་ཐོག་ད་ལས་པོ་རེད་དེ། ཡིན་ན་ཡང་ང་རང་ད་སྤྱིར་བཏང་གི་ཅིག་བོད་མདོ་ཁམས་གསུམ་གྱི་ས་ཆ་སོ་སོ་གི་སྐད་དང་དེ་ཚོ་ལ་ཅིག་ད་ཏོག་ཙམ་ཏོག་ཙམ་ཤེས་བྱ་འདྲ་ཏོག་ཙམ་ཤེས་རེད། དེ་ནས་དེ་ཁ་ལ་ནམ་རྒྱུན་ད་མི་རིགས་ཀྱི་སྐད་དང་ཡི་གེ་ཟེར་དུས་སྐབས་སུ་ལ་ད་གཙོ་བོ་གཙོ་བོ་ཅིག་འཛམ་བུ་གླིང་གི་ཐོག་ནས་ཕལ་ཆེར་ཡི་གེ་དང་སྐད་དེ་ཚོ་མཛེས་ཤོས་ཡག་ཤོས་དགའ་ཤོས་འདྲ་བོ་མཐོང་བསྡད་ཀྱི་ཡོད་ས་རེད། དེ་ནས་དེ་རིང་འདྲ་ཡིན་པས་ན་ད་གཙོ་ཆེ་ཤོས་དེ། གཅིག་ནི་ང་དེ་རིང་ཚོར་སྣང་ཆེ་ཤོས་འདྲ་པོ་དེ་གཅིག་ཨ་ནི་ད་དེ་རིང་ཡིག་གཟུགས་ཀྱི་འདིའི་ཐོག་ལ་ཡ་རྒན་པད་མ་སྐལ་བཟང་ཁོང་རྣམ་པ་ད་དགུང་ལོ་མཐོ་ཤོས་དེ་ཚོ་ཕེབས་ཡོང་དུས་སྐབས་སུ་ལ་ཅིག་ད་ཁོང་རྣམ་པ་རྫོགས་སོང་ན་དེ་ནི་སྤྱིར་བཏང་གི་མི་རིགས་ཀྱི་རིག་གནས་ཀྱི་རྩ་བ་མང་པོ་ཅིག་འགྱེལ་འགྲོ་གི་རེད་བསམ་ཡོང་དུས་སེམས་ཁུར་ཆེན་པོ་འདྲ་སླེབས་ཡོང་དུས་ཡང་ཅིག་སེམས་ནང་ལ་སྐྱོ་ལྷང་ལྷང་འདྲ་ཅིག་སླེབས་ཡོང་གི་འདྲ་བོ། ཡང་ད་ལྟ་ཕྲུ་གུ་ཆུང་ཆུང་ད་ལྟ་དེ་འདྲས་ཟེར་ཅིག་སྐད་གཙང་མ་བཤད་དེ་ཐོག་ལ་དོ་སྣང་བཟོ་རིགས་ཡོང་དུས། ཨོ་ད་ཡང་ཅིག་རེ་བ་འདུག་ཨ་བསམ་བསམ་འདྲ་ཅིག་ཡོང་དུས་ཡང་སེམས་ཤུགས་འདྲ་ཅིག་ཡང་འཕར་ཡོང་མཁན་འདྲ་བོ། ད་དང་དེ་ནས་དེ་སྒང་ལ་ཡ་ད་དེ་རིང་ང་ཚོ་འདི་འདྲ་ཚོ་ཤར་རྩེ་ཡོང་དུས་གཞོན་སྐྱེས་ཕོ་མོ་མང་པོ་དེ་འདྲ་མཉམ་དུ་འདི་བ་ལ་ད་ཅིག་ལྟ་སྐོར་བཟོ་གི་ཡོད་པ་ཡུལ་སྐོར་བཟོ་གི་ཡོད་དུས་ཆེས་མ་མཐའ་ཡིན་ན་ཡང་འདི་ཚོ་མཐོང་བ་ཙམ་གྱིས་བག་ཆགས་ཡག་པོ་འདྲ་བོ་བཞག་འགྲོ་ས་རེད་བསམ་ནས་སེམས་ནང་ལ་དེ་ནས་ཧ་ཅང་གི་ད་སྤོབས་སེམས་དང་དགའ་བོ་ཞེ་དྲག་བྱུང་། ལགས་སོ། དེ་ང་རང་འདྲ་ཡིན་པས་ན་ད་ཆེད་ལས་དེ་སྤྱིར་བཏང་གི་ཅིག་བདེ་ཐང་གི་ཐོག་ལ་ལས་ཀ་འདྲ་ཞིག་ལས་སྲིད་ཡོད་རེད་དེ། འདི་འདྲའི་གི་ཐོག་ལ་ད་མ་འོངས་པ་ལ་ཡིན་ན་གང་ཐུབ་ཐུབ་ཅི་སེམས་མང་མང་རང་གི་དུས་ཚོད་ཁོམ་སྐབས་དང་བསྟུན་ནས་དེ་ནས་ཅིག་མཉམ་ཞུགས་བཟོ་དགོས་ཡ་འདྲ་པོ་དང་འདི་ཚོ་གི་ཐོག་ལ་ཡང་ད་དུང་ཡང་ཅིག་ད་ཕྱོགས་གང་ཐད་ནས་ཕྱར་བ་གྲུ་འདེགས་ཟེར་དགོས་ར་ནས་ཚང་མ་ལ་དེ་འདྲ་བཟོ་དགོས་ས་རེད་བསམ་རྒྱུ་གི་སྤོབས་པ་འདྲ་པོ་དེ་འདྲ་བཤད་སོང་། དེ་ལྷག་པར་དུ་དེ་རིང་སྙེ་མོ་གསེར་བྲིས་འདིའི་གཙོ་སྐྱོང་གནང་མཁན་དང་འདི་གི་མུ་མཐུད་དེ་དེ་ནས་ཕྱག་ལས་གནང་མཁན་ཚང་མ་ལ་ཡང་རྗེས་སུ་ཡི་རང་ཞུ་འདོད་ཡོད། ལགས་སོ་ལགས་སོ་བཀའ་དྲིན་ཆེ་རེད། ནི་དཔེ་ཡག་པོ་གསུངས་གནང་སོང་བཀའ་དྲིན་ཆེ་རེད། བཀའ་དྲིན་ཆེ། བཀྲ་ཤིས་ལགས། ཨ་ཡ། ལགས་སོ། ལགས་སོ་རྒན། ད་ཡིག་གཟུགས་ཟེར་ཡ་འདི་ང་རང་ཚོས་ག་རེ་ཟེར་ན་དབྱངས་གསལ་34གི་སྒྲ་ཡི་རྣམ་འགྱུར་མཚོན་ཡག་གི་གཟུགས་རིས་ཅིག་རེད་པ། ད་གཟུགས་རིས་སྣ་མིན་སྣ་ཚོགས་མང་པོ་ཡོད་རེད། ད་ལྷག་པར་དུ་དེ་རིང་འདི་ཡིན་པས་ན་ཡིག་གཟུགས་སྣ་ཁ་མི་འདྲ་ཕལ་ཆེར་20རྩ་གྲངས་ཅིག་འགྲེམས་སྟོན་གནང་ཤག་ཧང་སང་ཚ་ལ་ངང་བ་མང་པོ་འདུག་ད་ཡིན་ནའི་དེ་ཤག་འབོད་སྐུལ་ཞུ་འགྲོ་ཡིན་ལ་ཡིག་གཟུགས་ཙམ་གྱིས་ང་རང་ཚོའི་རིག་གནས་རྒྱུན་འཛིན་བྱེད་ཐུབ་ཀྱི་མ་རེད། ཡིག་གཟུགས་དང་མཉམ་དུ་ལ་ག་རེ་དགོས་པ་ཟེར་ན་བརྡ་སྤྲོད་ཀྱི་རིག་གནས། ད་དེ་དང་མཉམ་དུ་ལ་ཨ་ནི་ཅིག་ཚིག་རྒྱན་སྤེལ་ཚུལ། ད་མདོར་ན་ཡིག་གཟུགས་འདི་གི་བརྗོད་བྱའི་ནང་དོན་མཚོན་ཐབས་སྒང་ལ་ཡང་ད་ཏོག་ཙམ་འབད་བརྩོན་བྱེད་ཐུབ་པ་ཡིན་ན་ཡང་ཡིག་གཟུགས་ཟེར་ཡ་གཅིག་པོ་ལ་མགོ་སྐོར་བྱས་བསྡད་ནས་འགྲིག་གི་མ་རེད། མ་གཞི་འབྲི་ཀློག་ཡོན་ཏན་ཀུན་གྱི་གཞི་མ་རེད་དེ། དེའི་སྒང་ལ་ཡང་རྨང་གཞི་བརྟན་པོ་གཅིག་དང་རྒྱུན་འཛིན་ཡང་དག་པ་བྱེད་དགོས་ན་ངེས་པར་དུ་བརྡ་སྤྲོད་ཀྱི་གཞུང་ལུགས་དང་ལྷག་པར་དུ་སྙན་ངག་དང་རྩོམ་རིག་དང་དེ་ལ་སོགས་པའི་གཞུང་ལུགས་མང་པོ་ཅིག་དེ་ཚོ་ཡང་ཐོས་བསམ་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་མཉམ་དུ་འབད་བརྩོན་བྱེད་ཐུབ་ན་ང་ཚོ་ཞིག་ལ་ཚོ་གཞན་མ་གཏོགས་ཡང་ཡིག་གཟུགས་འབྲི་མཁན་མང་པོའི་ནང་ལོགས་ལ་ཡིག་གཟུགས་ཡག་པོ་ཞེ་པོ་བྲིས། རྩ་བའི་ཡི་གེ་འགྲོ་སྟངས་ཞེ་དྲག་མ་ཤེས་མཁན་ལྷག་པར་དུ་བརྡ་སྤྲོད་རྨང་གཞི་ཡག་པོ་མེད་མཁན་དེ་འདྲའི་གནས་ཚུལ་ཕྲན་བུ་ཕྲན་བུ་ཐོན་ཡོང་གི། ད་དེ་ཞོར་ལ་ཡང་ཞུ་དགོས་ཡ་རེད་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།